ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བོད་སྐད་གཙང་མའི་གླེང་སྟེགས་སྐད་འཕྲིན་འདི་ན་བཞུགས་པའི་མཆོག་ཏུ་བཀུར་བར་འོས་པའི་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་དབུར་བཞུགས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ཐུགས་བསམ་ཤིན་ཏུ་ཡངས་པའི་དྲ་བདག་ལྷོ་བྲག་བུ་མོ་ལགས་ཀྱི་དབུར་བཞུགས་པའི་ལས་སྣེ་རྣམ་པ་དང་། ཆོལ་གསུམ་གྱི་དམ་གཙང་གི་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་བོད་སྐད་གཙང་མའི་སྐད་འཕྲིན་གླེང་སྟེགས་ཀྱི་དེ་རིང་གི་བརྗོད་གཞི་འདི་ད་ཟླ་བ་གཅིག་ལ་ཨ་ནི་འཕྲོད་བསྟེན་གྱི་སྐོར་ཐེངས་གཅིག་བཤད་ཡག་གི་དུས་ཚོད་དེ་སླེབས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་བརྗོད་གཞི་དེ་ང་ཚོའི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཐུགས་སྣང་གནང་མཛད་མཁན་གངས་ཕྲུག་བློ་བཟང་ལགས་ཀྱིས་ཨ་ནི་བརྗོད་གཞི་དེ་ཚུར་གནང་བྱུང་། ཨ་ནི་མཆིན་ཚིལ་རྒྱས་པའི་ནད་གཞི། དེ་ཡང་དབྱིན་སྐད་དུ་fatty liver ཟེར་གྱི་ཡོད་རེད། ད་འདིའི་སྐོར་ལ་ང་རང་གིས་རང་གིས་གང་ཤེས་པ་དང་རང་གིས་གང་མཐོང་བ་རང་གིས་གང་མྱོང་བ་འོ་དེ་འདྲས་ཅིག་མར་ཞུས་བསྡད་པ་ཡིན་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག། འདི་ཡིན་དུས་ད་ནས། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་མཆིན་ཚིལ་རྒྱས་པའི་ན་ཚ་ཟེར་ཡ་དེ་ཤུགས་ཆེན་པོ་ཡོད་རེད། Fatty liver ཟེར་གྱི་རེད། Fatty liver ཡིན་དུས་ད་ནས་ཨ་ནི་ད་ཨིན་ཇི་ཡིན་ནས་fatty liver དེ་སླེབས་ཡོང་བ་ཡིན་ན་ཨ་ནི་རྗེས་ལ་སྙིང་ཁམས་ལ་དཀའ་ངལ་འཕྲད་ཡ་དང་ཁྲག་ལ་དཀའ་ངལ་འཕྲད་ཡ་ཨ་ནི། འོ་དེ་དང་དེ་འདྲ་བའི་ན་ཚ་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་ཁོང་ཚོས་འགྲེལ་བཤད་ཞིག་བརྒྱབ་ཡོང་གི་ཡོད་རེད། ད་ག་ནང་བཞིན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ནས་ད་མཆིན་ཚིལ་རྒྱས་པའི་ན་ཚ་འདི་ལ་ཨ་ནི་བཤད་ཡག་གི་བརྗོད་གཞི་གཉིས་དང་ཨ་ནི་ནང་གསེས་ཁ་ཤས་ཤིག་ཡོད་རེད། དང་པོ། གལ་སྲིད་རང་ཉིད་ལ་ཨ་ནི་གཟུགས་པོ་འདིའི་ནང་ལ་ད་ལྟ་མཆིན་ཚིལ་མེད་པ་ཅིག་ཡིན་པ་ཡིན་ན། ཨ་ནི་མཆིན་ཚིལ་དེ་མེད་པར་མུ་མཐུད་ནས་གནས་ཐབས་ལ་འབད་བརྩོན་ག་རེ་བྱེད་དགོས་རེད་པས། དང་པོ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ནས་ཨ་ནི་ད་ལྟ་དཔེར་ན་ད་ལྟ་བཤད་བསྡད་མཁན་གྱི་གང་ཟག་དེ་ཡང་ཨ་ནི་མཆིན་ཚིལ་ཟེར་ཡག་གི་ན་ཚ་དེ་ཡོད་མ་རེད། Fatty liver ཟེར་ཡག་དེ་ཡོད་མ་རེད། དེ་འདྲ་སོང་ཙང་འདི་མེད་པར་མུ་མཐུད་ནས་གནས་ཡག་གི་ཆེད་དུ་ཨ་ནི་རང་ཉིད་ཀྱི་རྒྱུན་དུ་འཚོ་བའི་ནང་གི་ཟས་དང་སྤྱོད་ལམ་གཉིས་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཟས་དང་སྤྱོད་ལམ་གཉིས་དེ་ཚུལ་བཞིན་དུ་མ་བསྟེན་པ་ཡིན་ན་ཨ་ནི་ན་ཚ་དེ་སླེབས་ཀྱི་ཡོད་རེད། འོ་ཨ་ནི་ད་ནད་མེད་བདེ་ཐང་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་སོ་སོའི་གཟུགས་པོ་ལ་མཆིན་ཚིལ་fatty liver མ་ཡོང་ཡག་གི་ད་ཅིག་གཙོ་བོ་དེ་དང་པོ་ཟས་སྒང་ནས་ཆ་བཞག་པ་ཡིན་ན། ཟས་མངར་མོའི་རིགས་འདི་མང་པོ་ཟ་རྒྱུ་ཡོད་མ་རེད། ལྷག་པར་དུ་དགོང་དག་མངར་མོའི་རིགས་འདི་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་ཚིལ་ལུ་གི་རིགས་འབྱོར་པ། ད་ཚིལ་ལུ་གི་ཕག་ཤ། བྱ་ཤ། གླང་ཤ། ར་ཤ་འདི་ཚོའི་རིགས་ལ་ཚིལ་ལུ་ཤུགས་ཆེན་པོ་ཡོད་ཅོག་གི་ཟས་རིགས་འདི་ཚོའི་རིགས་འདི་གང་ཉུང་ཉུང་ཅིག་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ད་སྣུམ་ལ་སྐྲག་བཞག་ཅོག་གི་ཟས་རྙིང་པ་དུད་ཚང་གི་སྟབས་བདེའི་ཟས་མང་པོ་ཞིག་འདུག། འོ་དེ་ཚོའི་རིགས་དང་ཨ་ནི་ང་རང་ཚོ་རྒྱུན་དུ་ཡང་དགོན་སྡེ་ཁག་དང་ཞབས་བརྟན་བྱེད་དུས་ཙ་ནས་ཨ་ནི་ཁ་ལག་ལ་འདི་འདྲའི་མང་པོ་ཞིག་སྤྲད་ཡོང་གི་འདུག། སྣུམ་རྐྱང་པ་ལ་སྐྲག་བཞག་ཅོག་གི་ཟས་རིགས། འོ་བྱ་ཤ་སྣུམ་ལ་སྐྲག་བཞག་ཅོག་དང་མེ་ཏོག་ཚལ་སྣུམ་ལ་སྐྲག་བཞག་ཅོག་དང་ཨ་ནི་བག་ལེབ་སྣུམ་སྐྲག་བག་ལེབ་དང་ཞོག་ཁོག། འོ་ད་ཞོག་ཁོག་སྣུམ་ལ་སྐྲག་བཞག་ཅོག་དང་འོ་དེ་འདྲའི་གི་རིགས། མང་པོ་ཞེ་པོ་ཅིག་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་ཚོའི་རིགས་དེ་ཚོ་ཉུང་ཉུང་ཞིག་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཆང་རག། ད་རབ་བྱུང་ཚོ་ཡིན་ན་ཆང་རག་མཆོད་ཀྱི་ཡོད་མ་རེད། ད་ཁྱིམ་པ་ཚོ་ཡིན་ན་ཆང་རག་མཆོད་ཀྱི་ཡོད་རེད་པ། འོ་དེ་འདི་ནས་ཆང་རག་གི་རིགས་དེ་ཨ་ནི་གང་ཉུང་ཉུང་ཅིག་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི། ང་རང་ཚོ་ཡང་ཆང་རག་མ་ཡིན་པའི་ད་རབ་བྱུང་པ་དང་ཁྱིམ་པ་ཡི་ཆ་ཚང་གི་བེད་སྤྱོད་བྱེད་བསྡད་ཡ། ཨ་ནི་ང་ཚོ་ཀོ་ཀོ་ཀོ་ལ་ཟེར་ཡ་དང་Red Bull ཟེར་ཡ་དང་ད་ལ་སོགས་པ་གི་དེ་འདྲའི་བོད་ལ་ཡིན་ན་ད་ག་ལོ་ཟེར་ཡ་དང་ཨ་ནི་དེང་སང་གི་ཤིང་ཏོག་གི་ཁུ་བ་ཟེར་ད་བཟོ་གྲྭ་ཁག་གིས་བཟོས་བཞག་ཀྱོག་གི་ཆུ་མངར་མོའི་རིགས་མང་པོ་ཞེ་པོ་ཅིག་འདུག། འོ་དེ་ཚོའི་རིགས་དེ་ཚོ་ང་ཚོ་གི་རྒྱུན་དུ་འཚོ་བའི་ནང་ལོགས་ལ་ཞེ་དྲག་གི་ཉུང་ཉུང་ཅིག་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་ཨ་ནི་ཁ་ལག་གྲོད་ཁོག་རྒྱགས་ཚད་ཟས་ཨ་ནི་གཉིད་ཉལ་བསྡད་ཡ་འབྱོར་པ། འོ་དེ་འདྲའི་རིགས་བྱས་པ་ཡིན་ནའི་གནོད་ཀྱི་རེད། དེ་ཚོ་ཡིན་གཅིག་མིན་གཅིག་ ཐུགས་ལ་འཇགས་དགོས་ཡ་གཅིག་གལ་ཆེན་པོ་ཅིག་རེད། ཨ་ནི་རྒྱུན་དུ་ལུས་རྩལ་རྒྱུན་འཁྱོངས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཞོགས་ཀའི་ལུས་རྩལ་རྩེ་གི་ཡོད་ནའི་རེད། ཨ་ནི་དགོང་དག་ལུས་རྩལ་རྩེ་གི་ཡོད་ནའི་རེད། ཨོ་ལུས་རྩལ་རྒྱུན་འཁྱོངས། ལྷག་པར་དུ་རབ་ལ་བྱུང་བ་ཡིན་ན་དགོང་དག་ཁ་ལག་བཟས། སོ་སོའི་ལས་དོན་ག་རེ་བྱེད་དགོས་ཡོད་ནའི་དེ། དཔེ་ཆ་ཀློག་དགོས་ཡོད་ནའི་དཔེ་ཆ། ལས་ཀ་བྱེད་དགོས་ཡོད་ནའི་ལས་ཀ། ལྟད་མོ་ལྟ་དགོས་ཡོད་ནའི་ལྟད་མོ། ཨོ་འདི་ཚར་སོང་ན་ཨ་ནི་ཉལ་ཁ་ལ་ཁ་འདི་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་གྱི་ལུས་རྩལ་རྩེ་ཐུབ་ན་ཡག་པོ་ཡོད་རེད། རབ་ལ་བྱུང་བ་ཡིན་ན་བརྐྱང་ཕྱག་རྩེ་ཐུབ་ན་ཡག་པོ་ཡོད་རེད། དེ་མ་བྱུང་ན་ཨ་ནི་སྤྱིར་བཏང་གི་ལུས་རྩལ་རྩེ་ཐུབ་པ་ཡིན་ན། སོ་སོའི་སྒོ་ར་ནང་ལོགས་ལ་ལུས་རྩལ་རྩེ་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད། ད་འདིའི་ཕན་ཐོགས་འདི་གིས་ཨ་ནི་ནད་གཞི། ལུས་རྩལ་འདི་གིས་ཨ་ནི་ནད་གཞི་མང་པོ་ཞེ་པོ་ཅིག་ལ་ཕན་ཡོང་གི་རེད། ཅིག་མཆིན་ཚད་ཙམ་མ་ཡིན་པ། ཕེ་ཊི་ལི་ཝར་ཙམ་མ་ཡིན་པ། ཅིག་ཟ་ཁུ་གཅིན་སྙི་ན་ཚ་དང་ཁྲག་ཤེད་དང་ལ་སོགས་པའི་ལ་སོགས་པ་ན་ཚ་མང་པོ་ཞེ་པོ་ཅིག་ལ་ཕན་ཡོང་གི་རེད། ཡང་ཁ་ཅིག་ལུས་རྩལ་རྩེ་ཕྱག་རྩེ་བྱེད་དུས་ཙ་ནས་ཞལ་ལག་ཁོ་རང་སྒང་ལ་རྩེ་བསྡད་ཡ་ཅིག་དང་། ཞལ་ལག་ཁོ་རང་སྒང་ལ་ཕྱག་རྩེ་བྱུང་དང་དེ་ཚོའི་རིགས་བྱེད་རྒྱུ་ཡོད་མ་རེད། ཨ་ནི་ཕྱག་འཚལ་བ་ཡིན་ན་ཕྱག་གདན་དགོས་རེད། ཨ་ནི་རྐང་པའི་འོག་ལ་གདན་དང་ཤིང་བཏིང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལུས་རྩལ་རྩེ་མཁན་ཡིན་པ་ཡིན་ནའི་ཞལ་ལག་དང་པང་སྒང་ལ་ལུས་རྩལ་མ་རྩེ་བ་བྱས། སོ་སོ་གདན་དེ་མཐུག་པོ་བྱས། ཨ་ནི་དེའི་སྒང་ལ་ལུས་རྩལ་རྩེ་ཡ་དང་། ད་ཡར་རྒྱུག་མར་རྒྱུག་བྱེད་ཡ་ཡིན་ན་གནས་ཚུལ་ཁ་ཁ་རེད། ཨོ་དེ་འདྲས་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྒྱུན་དུ་ཞོ་དར་རིལ་ཞིང་གྲོད་ཁོག་སྟོང་པ་ལ་ཆུ་ཁོལ་མ། རབ་ལ་བྱུང་ན་ཕོར་པ་གཉིས། དེ་མ་བྱུང་ན་ཕོར་པ་གང་། འོ་དེ་འདྲའི་ཅིག་ཆར་ཅན་ཅིག་མཆོད་ཐུབ་པ་ཡིན་ན། ཨ་ནི་ཅིག་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུངས་པ་ནང་བཞིན་གྱི། འོ་གཙོ་བོ་དེ་ཕོ་བ་དེ་ཡག་པོ་ཆགས་པ་ཡིན་ན་ཨ་ནི་མཆིན་ཚད་དང་ཟ་ཁུ་གཅིན་སྙི་དང་ཁྲག་ཤེད་དང་། ཁྲག་ཤ་དང་ལ་སོགས་པའི་ལ་སོགས་པའི་ན་ཚ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཨ་ནི་སྔོན་འགོག་ཆགས་འགྲོ་གི་ཡོད་རེད། འོ་འདི་སོང་ཙང་ཨ་ནི་ང་རང་ཚོ་ནད་མེད་ཚོས་ད་ལྟ་འོ་འདི་འདྲའི་ཅིག་ཐུགས་ལ་འཇགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོའི་ནང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་གཉིས་པ་དེ་ཨ་ནི་ང་ཚོ་ནད་ཅན་ཚོས་ད་ཟས་རིགས་གོང་གི་ཟས་རིགས་ཀྱི་ཞུས་བཞག་པའི་དེའི་རིགས་དེ་གང་ཉུང་ཉུང་ཅིག་མཆོད་དགོས་ཡ་བྱས། ཨོ་ཨ་ནི་གོང་དེ་ལ་ངས་ཚིག་གཅིག་ལྷག་བཞག་ཡ་གི་སྐད་ཆ་བཤད་ཡ་ཅིག་དེང་སང་ཡང་ཤིང་ཏོག་བ་ད་ཤིང་ཏོག་སྐམ་པོ་ཟེར་གི་རེད་པ། ང་ཚོ་སྟར་ཀའི་ནང་ལོགས་ཀྱི་འབྲས་བུ་དེ་དང་ཨ་ནི་ཁམ་བུའི་ནང་གི་ཚི་གུ་དང་ད་ཅིག་ཌྲའི་ཕུ་རུཊ་ཟེར་གི་ར་ཨིན་ཇི་སྐད་ཡིན་ན། ང་རང་ཚོ་ཤིང་འབྲས་སྐམ་པོའི་རིགས་དེ་ཚོ་ཨ་ནི་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཟ་གི་འདུག་དེང་དུས་ཀྱི་ད་ཅིག་ཟས་སྤྱོད་སློབ་སྟོན་བྱེད་མཁན་གྱི་ཤིང་ཏོག་སྐམ་པོ་དེ་ལ་བཅུད་ཞེ་པོ་ཅིག་ཡོད་རེད་ལབ་ནས། ཨ་ནི་འདི་ལ་དཔེ་དེ་ཡིན་ཤག་ཤག་བྱས་ནས་ཨ་ནི་ཞེ་པོ་ཅིག་མཆོད་བསྡད་མཁན་འདུག་དེ་ཚོའི་རིགས་དེ་ཚོས་ཁྲག་གི་ཞག་རྩི་དང་ཨ་ནི་མཆིན་པའི་ཚི་ལུ་སྐྱེ་ཡག་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་འཇུ་ཁག་པོ་ཞེ་པོ་ཅིག་རེད། ཟས་དེ་ཚོ་བཅུད་ཆེན་པོ་ཡིན་ན། ཨ་ནི་ཟས་དེ་བཅུད་ཆེན་པོ་ཡིན་ན་དེ་ཙམ་གྱིས་འཇུ་ཁག་པོ་ཡོད་པ་ཅིག་སྨོས་མི་དགོས་པ་རེད་བསྡད་ཡོད་རེད། འོ་འདི་འདྲ་སོང་ཙང་ཨ་ནི་དེ་ཚོའི་རིགས་དེ་ཚོ་ཉིན་ལྟར་རེ་བཞིན་མ་མཆོད་བྱས་བདུན་ཕྲག་ལ་ཡག་པོ་ཡོད་རེད། ཡིན་ནའི་ཡག་པོ་ཡོད་པ་ཡིན་ནའི་ཡག་པོ་ཡོད་པ་དེ་ག་དུས་ཡིན་ནའི་བེད་སྤྱོད་བྱས་ན་འགྲིག་གི་མ་རེད་པ། འོ་ང་རང་ཚོ་དཔེར་ན་དུག་ལོག་གསར་པ་དང་ཅིག་རྒྱན་གོས་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ཁོ་ཉིན་ལྟར་རེ་བཞིན་བེད་སྤྱོད་བྱས་ན་འགྲིག་མི་འདུག་ཡིན་གཅིག་མིན་གཅིག་ཁོ་ཡང་དུས་ཚོད་ཁྱད་པར་ཅན་དེ་འདྲའི་ནང་བེད་སྤྱོད་བྱེད་དགོས་འདུག་འོ་འདི་ནང་བཞིན་གྱི་ཨ་ནི་ཡག་པོ་དེ་ཉིན་ལྟར་རེ་བཞིན་བེད་སྤྱོད་བྱས་ན་ཁོ་ཡག་པོ་གི་ངོ་བོ་ལ་བསྡད་ཀྱི་མ་རེད། ཁོ་གནོད་སྐྱེལ་ཡག་གི་ངོ་བོ་ལ་ཆགས་ཡོང་གི་རེད། འོ་དེ་སོང་ཙང་ཨ་ནི་བདུན་ཕྲག་ལ་ཐེངས་གཉིས་གསུམ་མ་གཏོགས་མཆོད་རྒྱུ་ཡོད་མ་རེད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ནད་ཅན་ཕེ་ཊི་ལི་ཝར་ཡོད་མཁན་ཚོ་གིས་ག་རེ་བསམ་བཏང་དགོས་ཀྱི་རེད། འོ་ཕེ་ཊི་ལི་ཝར་དེ་ཡང་ཨ་ནི་ཡོད་མཁན་དེ་ལ་ཡང་རིགས་གཉིས་བྱུང་གི་རེད། ཨ་ནི་ཤ་ཟ་མཁན་དང་ཆང་རག་བཏུང་མཁན་གྱི་རིགས་གཅིག་ལ་ཡོང་མཁན་གཅིག་དང་ཡང་ཤ་དང་ཆང་རག་མི་བཏུང་མཁན་རིགས་གཅིག་ལ་ཡོང་གི་ཡོད་རེད། ཨ་ནི་འདི་ཡང་ཨ་ནི་ཡིན་གཅིག་མིན་གཅིག་ཆང་རག་དང་ཤ་ལ་ངེས་པ་གང་ཡོད་མ་རེད། སོ་སོའི་སྤྱོད་ལམ་དེ་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྐྱེན་ཤུགས་ཆེ་དེ་ཆང་དང་ཨ་རག་དང་ཤ་དེ་ཚོ་བྱེད་བསྡད་ཀྱི་ཡོད་རེད་དེ། ཨ་ནི་དེ་ལ་ཆང་དང་ཨ་རག་བཏུང་ནས་སོ་སོ་རྒྱུན་དུ་སྤྱོད་ལམ་ཡག་པོ་བྱས་པ་ཡིན་ན། འོ་དེ་འདྲ་ཡོང་གི་ཡོད་མ་རེད། ཆང་རག་བཏུང་མཁན་ནང་ཤ་ཟ་མཁན་ནང་ལོགས་ལ་ཨ་ནི་ཕེ་ཊི་ལི་ཝར་ཟེར་ཡ་དེ་མེད་མཁན་ཞེ་པོ་ཅིག་འདུག་ཤ་དང་ཆང་རག་མི་བཏུང་མཁན་ནང་ལོགས་ལ་དེ་འདྲ་ཡོད་མཁན་མང་པོ་ཞེ་པོ་ཅིག་འདུག་འོ་དེ་རེད། དེ་ག་རེ་སྟོན་གྱི་ཡོད་རེད་པས། མཐའ་གཅིག་ཏུ་ཨ་ནི་ཟས་འདི་དང་འདི་ཡོང་གི་ཡོད་པ་ཞིག་སྟོན་གྱི་ཡོད་མ་རེད། ཨ་ནི་དེ་སྤྱོད་ལམ་ཟེར་ཡ་དེ་ལ་བརྒྱ་ཆ་50་ཞིག་རག་ལས་ཀྱི་ཡོད་པ་དེ་ནས་སྟོན་གྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ཟས་སྤྱོད་གཉིས་དེ་རྦད་དེ་མེད་ན་མི་འབྱུང་གི་འབྲེལ་བ་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ནི་ངེས་པར་དུ་ང་ཚོས་འདིའི་སྒང་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ཕེ་ཊི་ལི་ཝར་ཟེར་ཡ་དེ་ཡོང་བྱུང་སོང་ན་ཨ་ནི་ན་ཚ་ག་རེ་ཡོང་ཡག་གི་ཉེན་ཁ་ཡོད་རེད། མཆིན་པ་གི་རླུང་ཁྲག་གི་རྒྱུ་བ་ལ་དཀའ་ངལ་འཕྲད་ཡག་ཉེན་ཁ་ཡོད་རེད། མཆིན་པ་གི་ཁ་ལག་ཟས་པའི་བཅུད་དེ་ཚུལ་བཞིན་དུ་མྱག་ཞུ་དྭངས་གསུམ་མ་བྱས་པ་བྱས་གཟུགས་པོའི་ནང་ལ་ཨ་ནི་ང་ཚོ་ཡིན་ན་ཟུངས་ཁྲག་ཉམས་པ་ཟེར་གི་རེད་པ། འོ་དེ་འདྲའི་གི་ཉེན་ཁ་ཆགས་ཡག་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲག་གི་ནང་ལོགས་ལ་ཚི་ལུ་ཤོར་ནས། འོ་མཆིན་ཚིལ་དེའི་རྐྱེན་ཁྲག་གི་ནང་ལོགས་ཞག་ཚི་ཤོར་ནས་ཁྲག་གི་ནང་ལོགས་ལ་ཨ་ནི་སྙིང་གི་ནང་ལོགས་ལ་ཨ་ནི་ཚི་ལུ་སྐྱེ་ཡག་གི་ཉེན་ཁ་ཡོད་རེད། ཨ་ནི་སྙིང་ཚིལ་རྒྱས་ཡག་གི་ཉེན་ཁ་ཡོད་རེད། དེ་འདྲའི་ཡིན་དུས་ད་ནི་སྙིང་རྩ་འགག་ཡག་དང་དེ་འདྲའི་གི་རིགས་དེ་ཚོ་ཡང་དེ་འདྲའི་བྱས་ནས་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་མཆིན་ཚིལ་ཕེ་ཊི་ལི་ཝར་ཡོད་མཁན་གྱི་མི་ཚོས་ནད་པ་ཚོ་ག་རེ་བྱེད་དགོས་རེད། འོ་ད་གོང་གི་ཞུས་བཞག་པའི་ཞལ་ལག་དེའི་རིགས་དེ་གང་ཉུང་ཉུང་ཅིག་འཛེམ་ཐུབ་ཡག་བྱེད། ཨ་ནི་ཆུ་ཁོལ་མ་དེ་ཆར་ཅན་མཆོད་ཡག་བྱེད། ཨ་ནི་ཤིང་ཏོག་ང་ཚོ་ད་སྔ་མོའི་གི་ནང་ལོགས་ནས་ཨ་ནི་འདི་སྦྲང་རྩི། སྦྲང་རྩི་ངོ་མ་དེ་སྦྲང་རྩི་ངོ་མ་དེ་བག་ལེབ་དང་ཇ་དང་དེ་འདྲའི་ལ་བླུགས་ནས་སྐབས་འགའ་ལ་བཏུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ག་ནང་བཞིན་སྐབས་འགའ་ལ་ཧ་ནི་ལེ་མོན་ཊི་ལབ་རེད་བ། ལིམ་བུ་གི་ཇ་ལིམ་ཇ་ལིམ་ཇ་དང་སྦྲང་རྩི་ཡོད་ཀྱོག་འོ་དེ་འདྲའི་སྐབས་འགའ་ལ་བཏུང་ཐུབ་ན་ཡག་པོ་རེད། འདིའི་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་སྒ་གི་སྒ་སྒ་དེ་བླུགས་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲའི་སི་ཡང་སེ་བཏུང་ཡག་མ་རེད། དེའི་རིགས་དེ་བདུན་ཕྲག་ལ་ཐེངས་གཉིས་ཙམ་དེ་འདྲའི་བཏུང་བཞག་པ་ཡིན་ན་དེ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་ཡོང་གི་ཡོད་རེད། འོ་དེ་རེད། ཡག་པོ་འདུག་ཟེར་ན་ནི་ཡང་སེ་བཏུང་ཡིན་ན་ད་ཅི་གོང་དེ་ལ་ཞུས་བཞག་པའི་དཔེ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་རྒྱན་གོས་དང་ཁྱེད་རང་གི་ཡག་ཤོས་དེ་ཉིན་ལྟར་རེ་བཞིན་བེད་སྤྱོད་བྱེད་ཀྱི་མ་རེད་བ། སྐབས་སྐབས་ལ་དུས་དང་ཅིག་དགོས་པ་དམིགས་བསལ་ཅན་དེ་འདྲ་ལ་བེད་སྤྱོད་བྱེད་ཡོང་གི་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་ཅིག་ཟས་སྤྱོད་ཡག་པོ་འདུག་ཟེར་ཡ་དེ་ཚོས་ཁོ་དགོས་པ་དམིགས་བསལ་ཅན་ལ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་དེ་གི་གནོད་སྐྱེལ་ཡ་དེ་ཡོང་གི་མ་རེད། ཕན་ཐོགས་ཡ་དེ་མ་གཏོགས། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི། དེ་ཚོའི་རིགས་ཟ་དགོས་པ་ཡ་དང་ཨ་ནི་ང་རང་ཚོ་འདི་ཡོད་རེད་པ། ཁག་ཏིག་ཚོད་མ་ལབ་ཀྱི་འདུག་ཨིན་ཇི་ནང་བི་ཊར་གོར་ཌི་ཟེར་གྱི་འདུག་ཁག་ཏིག་ཚོད་མའི་རིགས་དེ་ཚོ་ཟ་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་འོ། མར་ཤིང་ཏོག་ལབ་ཀྱི་འདུག་བ་ཊར་ཕུ་རུ་ཊི་ཨིན་ཇི་གི་བ་ཊར་ཕུ་རུ་ཊི་དེ་ཚོ་གི་ཡང་ད་དེ་ཚོ་ལ་ཞེ་དྲག་ཕྱི་གནོད་ཡོང་གི་རེད། དེ་ཚོས་ཞེ་དྲག་མཆོད་རྒྱུ་ཡོད་མ་རེད། ཨ་ནི། ལྷག་པར་དུ་དགོང་དག་ཉལ་ཁ་ལ་ཁ་ལ་ཨ་ནི་ཤ་རྡོག་བཙོས་བརྒྱབ་བཞག་རྒྱུ་དང་། ཤ་བཀྲག་གི་ཚལ་རིགས་དང་ད་ལ་སོགས་པ་དེའི་རིགས་དེ་ཚོ་མཆོད་མི་དགོས་ཡ་གཙོ་དོན་ཅིག་གནང་དགོས་ཀྱི་ཡོད་རེད། དེ་ཚོ་ཧང་སང་ཡག་གི་གནོད་པོ་ཡོད་རེད། ཨ་ནི་ད་ནམ་རྒྱུན་དུ་ཆང་རག་བཏུང་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ད་ཆང་རག་དེ་ཡིན་གཅིག་མིན་གཅིག་ཉུང་རུ་བཏང་དགོས་རེད། ཉུང་རུ་བཏང་ཡག་དེ་ཚོའི་ཧོབ་དེ་ཉུང་རུ་བཏང་ནས་ཅིག་དོན་དག་འགྲུབ་ཡག་དེ་འདྲ་ཡོད་མ་རེད། ཕན་པ་ཡག་ག་ཡོང་ཡག་ཡོད་མ་རེད། ད་དུང་དེ་ལས་ལྡོག་སྟེ་ཨ་ནི་ཅིག་སེམས་ལ་དཀའ་ངལ་འཕྲད་ཡག་དང་གཉིད་མ་ཁུག་ཡག་དང་འོ་དེ་འདྲའི་གི་ན་ཚ་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་ཅིག་ལས་ཀ་དེ་ཚོའི་རིགས་དེ་ཚོ་ཨ་ནི་རེ་ཟུང་རེ་ཟུང་ལ་དཀའ་ངལ་འཕྲད་ཀྱི་མ་རེད་མ་གཏོགས་མི་མང་པོ་ཅིག་ལ་དེ་འདྲའི་གི་དཀའ་ངལ་འཕྲད་ཡོང་གི་རེད། གནད་དོན་ག་རེ་ཡིན་ནའི་ཧོབ་སྟེ་གསར་པ་བཅད་ཡག་དང་ཧོབ་སྟེ་གསར་པ་ལེན་ཡག་དེ་འདྲའི་ལ་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཨ་ནི་ང་ཚོས་དེའི་རིགས་དེ། རིམ་པས་རིམ་པས་ཉུང་རུ་བཏང་དགོས་ཀྱི་ཡོད། རིམ་པས་རིམ་པས་ཆང་ཨ་རག་འོ་དེ་ཚོའི་རིགས་དེ་རིམ་པས་རིམ་པས་རིམ་པས་ཉུང་བཏང་ནས་ཟླ་བ་གསུམ་བཞིའི་ནང་ལོགས་ལ་སྤང་ཐུབ་ཡག་གི་སོ་སོ་གི་བསམ་བློ་ཅིག་བཏང་སེམས་ཅིག་བསྐྱེད། ཨ་ནི་དེ་ནས་མར་སྤང་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། སོ་སོ་གི་གཟུགས་པོ་ལ་གནོད་ཀྱི་མ་རེད། སོ་སོའི་སེམས་ཁམས་ལ་རྒྱབ་ཀྱི་མ་རེད། ཨ་ནི་ཕ་གི་ན་ཚ་དེ་གའི་རིམ་པས་རིམ་པས་རིམ་པས་མར་ཆ་ཡི་བྲི་འགྲོ་ཡག་ཅིག་ཞི་འགྲོ་ཡག་ཅིག་ཆགས་བསྡད་ཡོད་རེད། འོ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཡང་ང་ཚོ་གི་ཆང་རག་སྤང་ན་ཚ་འདི་འདྲའི་ལ་སྤང་ཟེར་དུས་ཙ་ནས་ཧོབ་སྟེ་སྤང་མཁན་འདི་འདྲ་ཡོང་གི་འདུག་ཨ་ནི་འདི་གི་ཨ་ནི་གཟུགས་པོའི་ནང་ལ་ཆང་རག་གི་རྫས་དེ་སླེབས་མེད་དུས་ཙ་ནས་ཨ་ནི་གཟུགས་པོའི་ནང་ལ་དམིགས་བསལ་གྱི་ཨ་ནི་རྫས་ཅིག་དེ་སྔ་སོ་སོ་གི་གཟུགས་པོའི་ནང་ལ་རྫས་ཅིག་སླེབས་ཡོད་ཡ་འདི་བཀག་ཡོང་དུས་ཙ་ནས་ཨ་ནི་མ་སྐྱིད་པ་ཡོང་ཡ་དང་གཉིད་མ་ཁུག་ཡོང་ཡ་འོ་དེ་འདྲའི་གི་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཨ་ནི་ཡང་། སྨན་འདྲ་མི་འདྲ་བེད་སྤྱོད་བྱེད་ཡ་འོ་དེ་འདྲ་ཡོང་དུས་ཙ་ནས་ཨ་ནི་དཀའ་ངལ་འཕར་མ་མང་པོ་འཕྲད་ཡོང་གི་ཡོད་རེད། འོ་དེའི་རིགས་མ་ཡོང་ཡ་ཆེད་དུ་ཅིག་ཆང་རག་སྤང་མཁན་ཚོ་ཡིན་པ་ཡིན་ན་ཆ་ཡིས་སྤང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱུན་དུ་ཉིན་གུང་ཁ་ལག་རྒྱགས་ཚད་ཅིག་ཟས་ཨ་ནི་གཉིད་ཉལ་བསྡད་ཡ་ཅིག་ཏོ། འོ་དེ་ཚོ་གི་ད་ད་ལྟ་མཆིན་པའི་ན་ཚ་དེ་ཚོ་ལ་ཞེ་དྲག་གི་གནོད་ཡོང་གི་ཡོད་རེད། ད་དེ་ཚོ་ག་འདྲས་གནོད་གི་རེད། སྔ་མོ་གི་མཆིན་པའི་ན་ཚ་ལ་ག་འདྲས་གནོད་གི་རེད་པས་ཟེར་དོགས་པ་དེ་འདྲས་ཡོང་ཆོག་གི་རེད། ཨ་ནི་ཚི་ལུ་ཟེར་བ་དེ་ཚི་ལུ་ཟེར་ཡག་གི་དོན་དག་འདི་ག་རེ་ལ་འཇུག་གི་ཡོད་རེད་ཟེར་ན། ང་ཚོ་ཚ་གྲང་གཉིས་ནད་ཚ་གྲང་གཉིས་ཀྱི་ནང་ལ་འདུས་པའི་སྐབས་ལ་ཨ་ནི་གྲང་བའི་ཁོངས་ལ་འདུ་གི་ཡོད་རེད། གྲང་བའི་ཁོངས་ལ་ཚི་ལུ་ཁོ་རང་ལས་རིགས་གཉིས་ཨ་ནི་ཚ་བའི་གི་ངོ་བོར་གྱུར་བའི་ཚི་ལུ་གི་རྣམ་པ་གཅིག་དང་གྲང་བའི་ངོ་བོར་གྱུར་བའི་ཚི་ལུ་རྣམ་པ་གཅིག་ཡོང་དགོས་ཀྱི་ཡོད་རེད། ཡིན་དུས་ད་ནི་ཚི་ལུ་ཟེར་ཡག་ཁོ་རང་ཚི་ལུ་ཟེར་ཡག་ཁོ་རང་གྲང་བའི་ཁོངས་སུ་འདུ་མཁན་གྱི་ཨ་ནི་དངོས་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཞག་ཟེར་ཡག་འདི་ཨ་ནི་ང་ཚོ་ཞག་རྩི་ཟེར་གྱི་འདུག་ཁྲག་ནང་ལ་ཡོད་བསྡད་མཁན་ཞག་རྩི་ཨིན་ཇི་ཡིན་ན་ཁོ་ལེ་སི་ཊོལ་ལབ་ཀྱི་འདུག་འོ་འདི་ཨ་ནི་གཅིག་ང་ཚོ་གི་ཚ་བའི་ཁོངས་སུ་འདུས་བསྡད་མཁན་གྱི་ཨ་ནི་ད་ཅིག་ཞག་རྩི་དང་ཚི་ལུ་གི་ངོ་བོ་ཁྱད་མེད་པ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ཁོ་གཉིས་ཀྱི་ཐོག་ནས། དོན་དང་ཚིག་གཉིས་ཀ་ཐ་དད་རེད་དེ། ཡིན་ནའི་བསྡུས་པ་ཡིན་ན་ཁོ་གཉིས་གཉིས་ཀ་སྣུམ་གྱི་རིགས་ལ་བསྡུ་གི་ཡོད་རེད། སྣུམ་ཟེར་གྱི་རེད་བ། སྣུམ་ཟེར་དུས་ང་ཚོ་སྤྱི་མིང་འདྲ་བོ་ཆགས་བསྡད་ཡོད་རེད། ད་སྣུམ་དེ་ནས་མར་དབྱེ་བ་ཕྱེ་ཡོང་དུས་ཙ་ནས་ཨ་ནི་ཚིལ་ལུ་གི་སྣུམ་དང་ཞག་གི་སྣུམ་སླེབས་ཡོང་གི་རེད་པ། ཨོ་ཨ་ནི་པད་ཁའི་སྣུམ། སྣུམ་དེ་ལ་རིགས་མི་འདྲ་མང་པོ་ཅིག་ཡོད་རེད་པ། ཚིལ་ལུ་དེ་ལ་སྣུམ་གྱི་ཆ་ཤས་ཅིག་ཡོད་རེད། ཞག་དེ་ལ་སྣུམ་གྱི་ཆ་ཤས་ཅིག་ཡོད་རེད། ཡིན་ནའི་དེ་འདྲ་བའི་སྣུམ་དེ་ལ་ཡང་ནང་གསེས་ཀྱི་ཨ་ནི་ཚ་གྲང་གཉིས་ཀྱི་ངོ་བོ་སྒང་ལ་འགྲོ་མཁན་གྱི་སྣུམ་མི་འདྲ་གཉིས་ཡོང་གི་ཡོད་རེད། མཁྲིས་པ་དེ་ལ་ང་ཚོ་ཨ་ནི་གྲང་མཁྲིས་སླེབས་ཀྱི་འདུག་ཚ་མཁྲིས་སླེབས་ཀྱི་འདུག་འོ་དེ་ནང་བཞིན་གྱི་ཨ་ནི་ཚིལ་ལུ་དེ་ལ་ཨ་ནི་རིགས་གཉིས་ཅིག་སླེབས་བསྡད་ཀྱི་ཡོད་རེད། ཚིལ་ལུ་ཟེར་གྱི་དགོངས་དག་སྣུམ་དེ་ལ་སྣུམ་གྱི་ཆ་ཤས་དེ་ནང་ལོགས་ལ་ཚིལ་ལུ་གི་ངོ་བོར་གྱུར་བའི་སྣུམ་གཅིག་དང་ཞག་གི་ངོ་བོར་གྱུར་བའི་སྣུམ་གཅིག་དེ་ཡིན་ཙ་ནས་ད་ལྟའི་གི་འདི་ང་ཚོ་ཚིལ་ལུ་fatty liver། fatty liver ཟེར་དུས་ཙ་ནས་ཨ་ནི་འདི་གཙོ་བོ་བད་ཀན་ས་ཆུའི་རང་བཞིན་དང་ཨ་ནི་མངར་མོའི་ཟས་རིགས་མང་པོ་ཟས་སོང་ན་བད་ཀན་འཕེལ། བད་ཀན་དེ་ཡང་ཨ་ནི་བད་ཀན་གྱི་བད་ཚིལ་ལུས་རྒྱགས་པ་ཆགས་ཡོང་གི་ཡོད་རེད། འོ་འདི་ཡིན་པའི་རྒྱུ་མཚན་གྱིས་གསོ་བ་རིག་པའི་རྒྱུད་ཀྱི་སྒྲོམ་གཞིའི་ནང་ལ་འདི་འདྲའི་གསུངས་ཡོད་རེད། འོ་འདི་ཡིན་པའི་རྒྱུ་མཚན་གྱིས་མངར་མོ་གིས་ཨ་ནི་ཚིལ་ལུ་སྐྱེ་གི་རེད་ཟེར་ཡ་རྒྱུ་མཚན་གཅིག་ད་འདི་ཆགས་ཀྱི་ཡོད་རེད། ས་ཆུའི་རང་བཞིན། ཚིལ་ལུ་དེ་ལྕི་བ་རེད། ཚིལ་ལུ་དང་ཞག་གཉིས་བྱས་ན་ཞག་དེ་ཡང་ང་རེད། ཚིལ་ལུ་དེ་ལྕི་བ་རེད། ལྕི་བ་ཡིན་དུས་ཙ་ནས་ཁོ་ས་ཆུ་གི་ནུས་པ་དེ་ཤུགས་ཆེན་པོ་ཡོད་པ་སྨོས་མེད་ལབ་པ་རེད། འོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་སོང་ཙང་ང་ཚོ་གི་མི་ལ་ཡིན་ནའི་རང་བཞིན་གྱི་དབྱེ་བ་ཡོང་གི་ཡོད་རེད། སྣུམ་ལ་ཡིན་ནའི་རང་བཞིན་མི་འདྲ་ཡོང་གི་ཡོད་རེད། ཁ་ཅིག་ཡང་ང་ཡོང་གི་ཡོད་རེད། ཁ་ཅིག་ལྕི་བ་ཡོང་གི་ཡོད་རེད། ཁ་ཅིག་བསིལ་བ་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ཁོ་གི་ཡང་བ་དང་ལྕི་བ་བསིལ་བ་འདི་གི་ཨ་ནི་ཁོ་གི་ངོ་བོ་གི་ཚ་གྲང་གི་ཁྱད་པར་དེ། ཨོ་ཨ་ནི་སྐད་ཆ་མང་པོ་བཤད་བཞག་ཡ། ཁོ་གློག་འདི་ཕར་འདི་ནག་ཁུང་ཆགས། ཨ་ནི་ཚང་མ་འགྲོ་མི་འདུག་ཆད་བཞག་ཨ་ནི་ད་ལྟ་ནད་པ་ཅིག་སླེབས་སོང་བ་རུ་འདི་ལ། ཨ་ནི་འོ་འདི་འདྲས་ད་སྣུམ་གྱི་འདི་རིགས་འདི་ལས་ང་རང་ཚོ་དབྱེ་བ་ཕྱེ་ཡིན་ན་མང་པོ་ཞེ་པོ་ཅིག་ཡོད་རེད། ད་མདོར་བསྡུས་ནས་བཤད་པའི་སྣུམ་འདི་ལ་ཡང་ཚ་གྲང་གཉིས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། གྲང་བ་མངར་མོ་དང་དེ་འདྲའི་རིགས་ཟས་སོང་ན་ཨ་ནི་ཚིལ་ལུ་སྐྱེ་ཡ་གཅིག་དང་། ཨ་ནི་ཡང་ཞག་རྩི། ད་མངར་མོ་དང་དེ་ཚོའི་རིགས་མང་པོ་ཟས་མཁན་གྱི་དེའི་རིགས་འདི་ལ་fatty liver ལབ་ཡ་དེ་དང་མཆིན་ཚིལ་ཟེར་ཡ་དེ་ཡོང་ཡ་གི་ཉེན་ཁ་དེ་ཤུགས་ཆེ་ཡོད་རེད། དེ་གཅིག་རེད། ཨ་ནི་དེ་མངར་མོ་མང་པོ་ཟས་ཨ་ནི་དོད་གཟུགས་པོ་ལ་འགུལ་སྐྱོད་མ་བརྒྱབ་པ་ཕྱིན་བསྡད་ཡོད་རེད་པ། འོ་ཨ་ནི་ཅིག་དལ་ལྷོད་ལྷོད་ཕྱིན་བསྡད་ཡིན། འོ་དེའི་རིགས་འདི་ལ་ཨ་ནི་བད་ཀན་གྱི་རང་བཞིན་དེ་འཕེལ་ཡག་གི་ནུས་པ་དེ་ཤུགས་ཆེ་ཡོད་རེད། ད་ཡང་ཞག་རྩི་ཁོ་རང་གི་རིགས་ང་ཚོ་ཤ་དང་ཕག་ཤ་དང་ཚིལ་ལུ་དང་ཤིང་ཏོག་སྐམ་པོ་དང་དེ་འདྲའི་རིགས་མང་པོ་ཟས་བསྡད་མཁན་དེའི་རིགས་འདི་ལ་སྤྱིར་བཏང་གི་མཆིན་ཚིལ་རྒྱས་ཡག་གི་ཉེན་ཁ་ཡོད་རེད་དེ། དེ་ལས་ཉེན་ཁ་ཆེ་དེ་ཁྲག་ནང་ལ་ཞག་རྩི་ཡོང་ཡག་དེ་ཁྲག་ཞག་ཟེར་གི་འདུག་ཨིན་ཇི་ཡིན་ན་cholesterol ལབ་གི་འདུག་ད་ང་རང་ཚོ་གི་བོད་པའི་སྨན་པ་ཁག་ཅིག་གིས་ཨུ་ཚུགས་བརྒྱབ་ནས་ཁྲག་རྩི་ཁྲག་རྩི་ཟེར་གི་འདུག་དེ་ཁྲག་རྩི་མ་རེད། ཁྲག་ཞག་རེད། ཁྲག་གི་ཞག་རྩི་དང་ཚིལ་ལུ་གཉིས་བར་ལ་ཁྱད་པར་དེ་ངེས་པར་དུ་དབྱེ་བ་ཕྱེ་ཤེས་པ་ཞིག་དགོས་ཀྱི་ཡོད་རེད། ཚིལ་ལུ་ཟེར་ཡ་དེ་ཨ་ནི་ངེས་པར་དུ་འདི་ལ་རིལ་རིལ་གྱི་ཆ་ཤས་ཤིག་དགོས་ཀྱི་ཡོད་རེད། ཞག་རྩི་ཟེར་ཡ་འདི་ལ་ངེས་པར་དུ་ཨ་ནི་འདི་ལ་བརླན་གཤེར་གྱི་ཆ་ཤས་དེ་གཙོ་བོ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ང་རང་ཚོ་གི་བོད་ནས་ཡོང་མཁན་ཞིག་ཡིན་པ་ཡིན་ན་ཕལ་ཆེར་ཧ་གོ་གི་རེད་ད། ཚིལ་ལུ་ཟེར་ན་ག་རེ་རེད། ཞག་རྩི་ཟེར་ན་ག་རེ་རེད་པས་རེད་བ། འོ་འདི་གཉིས་གཉིས་ཀ་སྣུམ་གྱི་ནང་ལ་འདུ་གི་ཡོད་རེད། སྣུམ་གྱི་རིགས་ལ་འདུ་གི་ཡོད་རེད། དེ་འདྲ་ང་རང་ཚོ་གི་ཨ་ནི་སྙིང་གི་ནང་ལོགས་ལ་སྙིང་རྩ་གང་སོང་ན་སྙིང་གི་རྩ་ལ་ཚིལ་ལུ་སྐྱེ་གི་ཡོད་རེད། ཨ་ནི་སྙིང་གི་ཁྲག་དེ་ཞག་རྩི་གིས་གར་པོ་ཆགས། ཨ་ནི་རྩ་དེ་ནང་ལོགས་ལ་ཚིལ་ལུ་སྐྱེས་ཡོད་པ་ཡིན་ན་ཨ་ནི་ནམ་རྒྱུན་ནང་བཞིན་འགྲོ་ཐུབ་ཀྱི་ཡོད་མ་རེད་བ། འགྲོ་ཐུབ་མེད་དུས་ད་ནི་ཨ་ནི་སྙིང་རྩ་འགག་པ་དེ་འདྲས་བཟོ་དགོས་རེད་ད། འོ་འདི་མ་ཤེས་པ་བྱས་ཨ་ནི་ཁྲག་ལ་ཚིལ་ལུ་བྱས་ནས་འགག་རེད་ཟེར་གྱི་འདུག་ཁྲག་ལ་ཚིལ་ལུ་མ་རེད། ཁྲག་ལ་ཞག་རྩི། རྩ་ལ་ཚིལ་ལུ། འོ་འདི་རེད། རྩ་ལ་ཞག་རྩི་འདུག་ཟེར་ཡ་དེ་འདྲ་ཡོད་མ་རེད། རྩ་ལ་ཚིལ་ལུ་ཡོད་པ་ཞིག་གོ་དགོས་གོ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་ང་རང་ཚོ་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ཞག་རྩིའི་རིགས་མང་པོ་ཤིང་ཏོག་སྐམ་པོ་དང་དེ་འདྲའི་རིགས་མང་པོ་ཟས་བསྡད་མཁན། སྟར་ཀའི་གམ་ཚིལ་དང་དེ་འདྲའི་རིགས་མང་པོ་ཟ་བསྡད་མཁན་དེ་ཚོའི་རིགས་འདི་ལ་ཨ་ནི་ཁྲག་ནང་ལ་ཞག་རྩི་ཡོང་ཡ་དེ་ཉེན་ཁ་ཆེ་ཡོད་རེད། ཚིལ་ལུ་ཡོང་ཡ་དེ་ཏོག་ཙམ་ཅིག་བརྒྱ་ཆ་མ་ཚུད་ན་བརྒྱ་ཆ་40་ཙམ་ཅིག་ཉུང་ང་ཡོད་རེད། འོ་དེ་འདྲ་རེད། ད་གལ་ཆེ་ཤོས་དེ་རྒྱུན་དུ་ད་ལྟ་ཟས་རིགས་གོང་འདི་ལ་མང་པོ་ཅིག་ཞུས་བཞག་ཡོད། དེ་ཚོའི་རིགས་ག་རེ་བསྟེན་པ་ཡིན་ནའི་གལ་ཆེ་ཤོས་དེ་ཆུ་ཁོལ་མ་ཡང་སེ་བཏུང་དགོས་ཡ་དེ་རེད། རྒྱུད་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད། ཨ་ནི་ང་ཚོ་གི་དུག་ལྡན་གྱི་ཕུང་པོ་འདི་ཡང་འབྱུང་བ་བཞིའམ་འབྱུང་བ་ལྔ་ལས་གྲུབ་ཡོད་རེད། ང་ཚོ་འདི་འཚོ་བར་བྱེད་ཡག་གི་ཟས་ཀྱི་བཅུད་དེ་ཡང་འབྱུང་བ་བཞིའམ་འབྱུང་བ་ལྔ་ལས་གྲུབ་བསྡད་ཀྱི་ཡོད་རེད། འོ་འདི་སོང་ཙང་ཨ་ནི་གཟུགས་པོའི་གནས་བབ་ལ་གཞིགས་པའི་ཨ་ནི་འབྱུང་བ་ལྔའི་ནུས་པ་འདི་གཅིག་མཚུངས་ཅིག་སྙོམས་པོ་ཅིག་དགོས་ཀྱི་ཡོད་ཟེར་གསུངས་བསྡད་ཀྱི་ཡོད་རེད། འོ་འདི་ཚོ་ང་ཚོ་གིས་མ་ཤེས་བྱས་འདི་ཡག་པོ་ཡོད་རེད་ཟེར། འབྱུང་བ་གཅིག་ཡག་པོ་ཡོད་རེད་ཟེར་སུ་གཅིག་ལ་ཁུངས་གཏུག་ཡག་ཡོད་ན། མཛུབ་གུ་བཙུགས་ཡག་མེད་པ། ཚན་རིག་ལ་ཆ་བཞག་པ་ཡིན་ནའི་ འབྱུང་བ་རྐྱང་པ་གཅིག་གིས་ཨ་ནི་མི་གྲུབ་ཐུབ་ཀྱི་མ་རེད། འབྱུང་བ་རྐྱང་པ་གཅིག་གིས་གང་ཡང་རུང་བ་ཅིག་གྲུབ་ཐུབ་ཀྱི་མ་རེད། འབྱུང་བ་ལྷན་འཛོམས་ཀྱི་ནུས་པ་ད་འདི་ལ་ཤུགས་ཆེ་ཆུང་གི་ཁྱད་པར་ཡོད་རེད་པ། འོ་འདི་རེད། འདི་མ་གཏོགས་གཞན་འདི་ཡག་ག་ཡོད་རེད་ཟེར་ཡ་འདི་ཐག་གཅོད་ནས་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། འདི་ང་ཚོ་ཚང་མས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཟས་སྤྱོད་ཀྱི་སློབ་སྟོན་བྱེད་མཁན་དེ་ཚོ་གི་མཁས་པ་ཡིན་ཟེར་མཁན་དེ་ཚོ་གིས་ཨ་ནི་འོ་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་བཤད་དེ་འདིའི་གཞུག་གུ་ལ་ཨ་ནི་རྨོངས་པ་མང་པོ་ཞེ་པོ་ཅིག་རྒྱུག་ཨ་ནི་འདི་གི་དཀའ་ངལ་སྤྱི་ཚོགས་ནང་འཕྲད་ཡོང་གི་རེད། འོ་འདི་རིགས་དེ་སོ་སོ་གི་རྣམ་དཔྱོད་ཀྱི་ནུས་པ་དེ་རྩལ་བེད་སྤྱད་ནས་ཨ་ནི་ལག་ལེན་བསྟར་དགོས་ཀྱི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་རྒྱུན་དུ་ཨ་ནི་ཆུ་ཁོལ་མ་མང་པོ་བཏུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་ནང་གི་དོན་ཆེན། ནད་རིགས་404་ལ་ཕན་གྱི་རེད། ཆུ་ཁོལ་མ་དེ་གིས། ལྷག་པར་དུ་ད་ལྟའི་རྒྱ་ནག་ནས་ཁྱབ་པའི་ཨ་ནི་གཉན་རིམས་ཀོ་བིད་19་འདི་གི་སྐབས་འདི་ལ་ཨ་ནི་ཆུ་ཁོལ་མ་ག་ཚོད་མང་ང་བཏུང་ཡིན་ནའི་འདི་ག་ཙམ་གྱི་གཟུགས་པོ་ལ་ང་ཚོ་ཡིན་ན་གཅིག་ལུས་ཟུངས་འདི་གསོས་ཡོང་གི་རེད། འོ་འདི་ག་ཚོད་ཀྱིས་གསོས་པ་ཙམ་གྱིས་ཁྱེད་རང་ལ་ན་ཚ་འདི་འགོས་ཡག་ཉུང་ང་ཡོད་རེད། གལ་སྲིད་འགོས་ཡོད་པ་ཡིན་ནའི་འདི་ཨ་ནི་ནད་འདི་བཅོས་ཐབས་ལ་ཕན་ཐོགས་ཆེན་པོ་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་རྒྱུན་དུ་ཨ་ནི་ཆུ་ཁོལ་མ་མཆོད་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་གཅིག་རེད། ཨ་ནི་མཆིན་ཚིལ་ཡོད་མཁན་གྱི་མི་ཚོ་གིས་ཨ་ད་ང་ལ་མཆིན་པའི་ཚིལ་ལུ་འདུག་བསམ་ཞེད་དགོས་ཡ་དང་དངངས་སྐྲག་སྐྱེ་དགོས་ཡ་དང་འོ་ད་ཅིག་དངངས་འཚབ་བྱེད་དགོས་ཡ་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། འདི་ལ་ཁྱེད་རང་གིས་རྒྱུན་དུ་གོང་དེ་ནས་མ་ངས་བཤད་བཞག་པའི་ཟས་སྤྱོད་འདི་ལ་དོ་སྣང་བྱེད་བྱས་ཨ་ནི་སོ་སོས་རྒྱུན་དུ་འཚོ་བའི་ནང་ལོགས་ལ་ངས་བཤད་བཞག་པའི་འདི་དང་འགལ་བ་ག་རེ་འདུག་ཨ་ནི་ལྡོག་ཕྱོགས་ག་རེ་འདུག་འདི་དང་མཐུན་པའི་ཕྱོགས་ག་རེ་འདུག་འོ་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོ་སྤང་བླང་ཅིག་བྱས་པ་ཡིན་ན་རིམ་པས་རིམ་པས་རིམ་པས་དེ་མེད་པ་ཆགས་ཡ་ཅིག་ཡོད་རེད། ང་ཚོ་གིས་བཤད་དེ་གོ་ར་བ་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་མཐར་ང་ཚོ་མ་རིག་པ་སྤངས་ནས་རྣམ་མཁྱེན་གྱི་གོ་འཕང་ཐོབ་ཀྱི་ཡིན་ཟེར་གོ་ར་བ། ད་དེ་ཚོ་ཚང་མ་ཤིན་ཏུ་ལྐོག་གྱུར་ཞིག་པ། ཡིན་ནའི་ཨ་ནི་དེ་འདྲའི་གི་ང་ཚོ་ལ་ནུས་པ་ཅིག་དང་བསམ་བློ་ཞིག་བཏང་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་མཆིན་པའི་ནང་ལ་ཚིལ་ལུ་ཡོད་པ་ཅིག་ད་ཨ་ནི་ཁོ་གང་དགོས་མ་རེད་པ། ཆུང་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 རེད་པ། ད་ཆུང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 ་། འོ་འདི་རེད། རྒྱ་མཚོ་བཏུང་གི་ཡིན་ཟེར་ཡ་དེ་ང་ཚོ་གི་ད་འདི་རེད་པ། ང་ཚོ་གི་མ་རིག་པ་སྤང་གི་ཡིན་ཟེར་ཡ་གི་དཔེ་ལྟ་བུ་རེད་པ། ཨ་ནི་ཁྲོན་པ་བཏུང་གི་ཡིན་ཟེར་ཁྲོན་པའི་ཆུ་བཏུང་གི་ཡིན་ཟེར་ཡ་དེ་ཨ་ནི་ད་མཆིན་ཚིལ་ཕར་སེལ་ཡ་གི་དཔེ་ལྟ་བུ་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་དེ་ཚོ་སྒང་ལ་ཤུགས་ཆེན་པོ་གི་ཕར་འཚོ་བ་སྒང་ལ་མ་འགྲོ་བ་བྱས། འོ་ད་ང་ལ་མཆིན་ཚིལ་ཡོད་ད་ག་རེ་བྱེད་ནས་ཅིག་ག་རེ་བྱེད་ནས་ཅིག་ང་ནི་དྲག་ཡ་ཡོད་མ་རེད་ཟེར་ཡ་བསམ་བློ་དེ་འདྲ་བཏང་སོང་ན་ཨ་ནི་རང་ཉིད་ཀྱི་ཅིག་མི་ཚེ་ཚེ་ལྷག་དེ་འཕྲོ་བརླག་གཏོང་གི་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་སྒང་ལ་ཡིན་གཅིག་མིན་གཅིག་སོ་སོ་སོའི་དགོངས་པ་བཞེས་དགོས་ཡ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དེ་ཚོའི་སྒང་ལ་བོད་སྨན་མཆོད་པ་ཡིན་ནའི་བོད་སྨན་མཆོད་ཡ་ཡོད་རེད། ཨ་ནི་ཟས་སྤྱོད་ཀྱི་སྒང་ནས་སྤང་བླང་བྱེད་ཡ་དེ་མཆོག་དེ་རེད། ད་མཆོག་གི་ནང་ནས་མཆོག་དེ་ཟས་སྤྱོད་ཁོ་རང་སྒང་ནས་སྤང་བླང་བྱེད་ཡ་དེ་མཆོག་དེ་རེད། གཉིས་པ་དེ་ཨ་ནི་སྨན་བོད་སྨན་ལ་སོགས་པ་སྨན་མང་པོ་བྱུང་གི་ཡོད་རེད། འོ་དེ་ཚོ་མཆོད་བཞག་ནས་འགྲིག་གི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་དེ་ནས་མ་ད་ཅིག་གང་དྲན་དྲན། གང་ཤེས་ཤེས་ལྟ་བུ་བྱུས། ད་འདིའི་ནང་ལོགས་ལ་ཆད་ལྷག་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད། ཏན་ཏན་ཡོད་རེད། ཡོད་དུས་ཙ་ནས་ཨ་ནི་ཡང་ང་ལས་མཁྱེན་པ་རྒྱས་པ་ཚོ་འདི་གསན་ནས་གསན་པའི་སྐབས་ལ་ཆད་ལྷག་འདི་འདྲ་བྱུང་སོང་ན་ཡང་རྣམ་པ་ཚོས་འོ་འདི་འདྲའི་བྱས་པ་ཞིག་འདུག་ཨ་འདི་འདྲའི་ག་འདྲའི་རེད་པས་གསུངས་སོང་ན་ང་ལས་ཕན་གྱི་རེད། མ་འོངས་པ་ལ་ནད་པ་མང་པོ་ཅིག་ལ་ཕན་ཡོང་གི་རེད། འོ་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཆད་ལྷག་དང་འཁྲུལ་བ་འདི་འདྲ་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་བྱས། ཨ་ནི་དེ་རིང་གི་བོད་སྐད་གཙང་མའི་གླེང་སྟེགས་ཀྱི་འཕྲོད་བསྟེན་གྱི་བརྗོད་གཞི་དེ་དེ་ཙམ་གྱིས་ཚར་བ་ཡིན། གནས་སྐབས་ཅིག་རིང་ཨ་ནི་རྣམ་པ་ཚོ་གི་ཡང་འཕྲོད་བསྟེན་དང་འབྲེལ་བའི་དྲི་བ་ཡོད་པ་ཡིན་ན་གུས་པའི་མིང་དེ་ངེས་པར་དུ་མནན་ནས་ཨ་ནི་ང་ལ་དྲི་བ་བཏང་གནང་ཤོག་ཨ་ནི་ངས་ནད་གཞི་འདི་དང་འབྲེལ་བའི་ཐོག་ནས་བྱུང་ན་ཡག་ཤོས་རེད། འདི་དང་འབྲེལ་བའི་ཐོག་ནས་མེད་པ་ཡིན་ནའི་ཡང་ནད་གཞན་དང་གཞན་གྱི་དྲི་བ་ཡོད་པ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་ངའི་མིང་དེ་ཡིན་གཅིག་མིན་གཅིག་མནན་རོགས་གནང་། ཨ་ནི་དུས་ཚོད་རྫོགས་ཚར་ནས་དྲི་བ་བཏང་ཡིན་ན་རྩ་བ་རང་ནས་ཁས་ལེན་བྱེད་ཀྱི་མེད། ནམ་རྒྱུན་དུ་གི་འདི་འདྲའི་བྱིན་ང་ཚོ་ཡང་བོད་པ་ལ་གོམས་གཤིས་སྡུག་ཅག་ཞིག་འདུག་སོ་སོ་དུས་ཚོད་ཡོད་དུས་དྲི་བ་འདི་བཏང་། ཕལ་ཆེར་དང་ཚོགས་པའི་སྒྲིག་གཞི་གི་དུས་ཚོད་འདི་ལ་མིག་མ་བལྟས་པ་བྱེད་མཁན་ང་ཚོ་སྤྱི་ཚོགས་ནང་ལ་མི་མང་པོ་ཞེ་པོ་ཅིག་འདུག་འོ་དེ་ཚོའི་རིགས་འདི་ལ་ངེས་པར་དུ་ང་ཚོ་གི་གོམས་གཤིས་བཟང་པོ་ཅིག་འཇུག་ཐུབ་ཡག་ཅིག་བཟོ་དགོས་ཡག་འདི་ང་ཚོ་ཚང་མའི་འགན་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།